ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ལས་དོན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་ལ། ཤིན་ཅང་གི་ཡུ་གུར་བ་ས་ཡ་མང་པོ་རྒྱ་ནག་གཞུང་གིས་བཀག་ཉར་བྱས་ཡོད་པ་དེར། ད་ལྟ་ཐུར་ཁེས་གཙོས་བྱས་པའི་ཁ་ཆེའི་རྒྱལ་ཁབ་ཁག་གིས་ངོ་རྒོལ་བྱེད་བཞིན་པ་དང་། ཁ་ཆེའི་རྒྱལ་ཁབ་དག་གི་གཞུང་འབྲེལ་གྱི་ངོ་རྒོལ་གྱིས་རྒྱ་ནག་ལ་ཤུགས་རྐྱེན་ག་རེ་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། དེ་ཉེ་ཆར་ད་གཟའ་ཟླ་བའི་གཟའ་སྤེན་པ་གི་ཉིན་མོ་དེ་ལ་ཅིག་ཐུར་ཁེ་གི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་གསལ་བསྒྲགས་བྱས་ནས། ད་རྒྱ་ནག་གཞུང་ལ་ད་ཐུར་ཁེ་ཤིན་ཅང་གི་ཡུ་གུར་བ་དེ་ཚོ་ཅིག་ད་དམ་དྲག་བྱེད་ཀྱི་ཡོད་པ་དེ་གི་ནས་སྐྱོན་བརྗོད་བྱས་འདུག་དེ་གི་ཅིག་དོན་སྙིང་གཙོ་བོ་དེ་ག་རེ་ཡིན་ན། ནང་དོན་ག་རེ་ཡོད་ན། རེད། ད་ངས་བྱས་ན་འདི་དོན་སྙིང་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་འདི་དེ་རིང་ཁ་སང་ནི་ད་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཤིན་ཅང་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་ཡ་དོ་སྣང་བྱེད་ཡ་ཆེན་པོ་ཞེ་པོ་ཆགས་བྱས་ཡིན་ན། ནུབ་ཕྱོགས་རྒྱལ་ཁབ་མང་ཆེ་ཅིག་གིས་ཡིན་ན་ད་རྒྱ་ནག་གི་བྱེད་སྟངས་དེ་ཚོ་ལ་ཡ་སྐྱོན་བརྗོད་བྱས་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོགས་ལ་འདིའི་སྐོར་ལ་ཡ་ད་བགྲོ་གླེང་ཐེངས་མ་ཁ་ཤས་ཤིག་བྱུང་བ་རེད། རེད། ད་དེ་རིང་འདི་ངས་བྱས་ན་དམིགས་བསལ་གྱི་ཁོ་ག་ཚོད་རེད་ཅིག་གི་ལམ་ཁ་གི་ཁ་ལོ་བསྒྱུར་ཡག་གི་ལམ་མདོ་ལྟ་བུ་ཅིག་གི་ཡིན་ན་གསར་པ་ཅིག་ཆགས་མེད་འགྲོ་བསམ་བསམ་རེ་ཅིག་འདུག་དང་པོ་དེ་ཡིན་ན་ཐུར་ཁེ་གི་ད་རིང་ཕྱི་སྲིད་ལྷན་ཁང་རང་གིས་སྤེལ་བའི་འདི་ནང་འདི་གསལ་བསྒྲགས་སོགས་རེད། རེད། འདི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གཞུང་ལ་སྐྱོན་བརྗོད་དེ་ཡིན་ན་སྤྱིར་བཏང་ད་ནམ་རྒྱུན་གཅིག་གི་ཕྲན་བུ་འདི་ག་ཚོད་རེད་བྱེད་སྟངས་འགྲིག་མི་འདུག་ཟེར་འདི་མ་ཡིན་པ། སྐྱོན་བརྗོད་ཡིན་ན་ཞེ་པོ་ཅིག་གི་ཁོའི་ཚིག་དེ་ཚོ་བེད་སྤྱོད་བཏང་ན་དེ་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་དང་གསལ་པོ་ཞེ་པོ་ཅིག་བཏང་ཤག་རེད། དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གིས་ཨ་ནི་ད་དུས་རབས་21་ལ་སླེབས་ནས་ལས་ད་དུང་ཕ་གིར་ཡ་ད་ཤིན་ཅང་ནང་བྱེད་ཡག་དེ་ཚོ་ཡིན་ན་ཨ་ནི་ཞེ་དྲག་གི་ད་གང་ལྟར་མིའི་རིགས་ཀྱི་ཨ་ནི་སྐྱོ་གླུ་དང་མིའི་རིགས་ཀྱི་གང་ལྟར་ངོ་ཚ་དགོས་ཡག་གི་འདི་འདྲས་ཀྱི་ཨ་ནི་ལས་ཀ་ཅིག་རེད་ཟེར་ཡག་དང་། ཨ་ནི་དེ་ཚོ་ཡིན་ན་ངེས་པར་དུ་ཡིན་ན་ཨ་ནི་འཕྲལ་དུ་མཚམས་བཞག་བྱས་ཡིན་ན་མི་འདི་ག་གློད་གྲོལ་བཏང་དགོས་ཀྱི་ཡོད་པ་དང་། དེ་མ་ཟད་ཨ་ནི་ཐུར་ཁེ་གཞུང་གི་རང་ངོས་ནས་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་རང་ངོས་ནས་ཡིན་ན་གནད་དོན་དེར་དོ་སྣང་བྱས་བྱས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་དེ་ཚོའི་སྐོར་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་པ་སོགས་པའི་ད་ག་ད་ཅིག་གི་གསལ་བསྒྲགས་དེ་གསལ་པོ་ཞེ་པོ་ཅིག་དང་ལངས་ཕྱོགས་དེ་ཚོ་གསལ་པོ་དང་ཚིག་དེ་ཚོ་ག་ཚོད་རེད་ཤུགས་ཆེན་པོ་ཞེ་པོ་བཤད་བཞག་རེད། ད་དེའི་ཁ་འདྲ་ངས་བྱས་ན་དམིགས་བསལ་ཡིན་ན་ད་རྒྱལ་ཁབ་དེ་དཔེར་ན་ཆ་བཞག་ན་སྐྱོན་བརྗོད་འདིའི་སོ་སོ་ཅིག་གི་ཡུ་རོབ་ཀྱི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཅིག་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། འདི་ཅིག་བཤད་པ་ཡིན་ན་མ་ཚང་གལ་ཆེན་པོ་རེད། དེ་ལས་ངས་བྱས་ན་དེ་རིང་འདི་དམིགས་བསལ་གལ་ཆེན་པོ་ཆགས་དེ་ཡིན་ན་བཤད་མཁན་རྒྱལ་ཁབ་དེ་ཏུར་ཀི་སོང་ཙང་རེད་བསམ་གྱི་འདུག་ཁ་ཆེ། དང་པོ་དེ་ཡང་ཁ་ཆེའི་རྒྱལ་ཁབ། ད་ཏུར་ཀི་ཟེར་དུས་ཙམ་པ་ཕལ་ཆེར་ཁ་ཆེའི་རྒྱལ་ཁབ་ནང་ལོགས་ནས་རྒྱལ་ཁབ་གལ་ཆེ་ཤོས་རེ་ཅིག་གཉིས་གསུམ་ཅིག་བརྩི་དགོས་ཡོད་ན་ཏུར་ཀི་གཅིག་བརྩི་དགོས་བྱེད་ཀྱི་རེད། རེད། ཁོ་བརྩི་ཡག་གི་ད་ཅིག་རིག་གཞུང་དང་དེ་མང་པོ་གང་ནས་ཡོད་པ་མ་ཟད་ཡིན་ན་ཕ་གིར་ཏུར་ཀིར་ཕྱིན་ལམ་སང་ཁོ་རང་ཚོས་ཨ་ནི་ཅིག་སྤོབས་པའི་ཐོག་ནས་བཤད་བྱས་ཡིན་ན་ད་ཏུར་ཀི་ཟེར་མཁན་དེ་ཡིན་ན་ཨ་ནི་དཀྱིལ་ཤར་ཡུལ་གྲུའི་ཨ་ནི་ཉི་ཧོང་ལྟ་བུ་ཡིན་ཟེར་བྱས། ད་ཏུར་ཀི་ཕ་གིར་ཅིག་དེང་དུས་ཚ་ཤོས་ཀྱི་ཨ་ནི་ཁ་ཆེ་རྒྱལ་ཁབ་དང་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཅིག་གི་ཁ་ཆེ་རྒྱལ་ཁབ་ཅིག་རེད། རེད། གཉིས་པ་དེ་ཡིན་ན་ག་རེ་ཟེར་ན་ད་ག་ཚོད་རེད་ཅིག་ཕ་གིར་ཏུར་ཀི་དེ་ཡིན་ན་དེ་རིང་ཁ་སང་འཛམ་གླིང་གི་ཨ་ནི་ད་ཅིག་གི་གནད་དོན་དེ་ཐོག་ལ་ཡ་ཡིན་ན་ཅིག་དཀྱིལ་ཤར་ཡུལ་གྲུ་གནད་དོན་ཡིན་ནའི་རེད། ད་ག་པར་ཡིན་ནའི་རེད། ཞེ་པོ་ཅིག་གི་མེད་རྒྱལ་ཁབ་ག་ཚོད་རེད་ཅིག་ཁོ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་པའི་རྒྱལ་ཁབ་ཅིག་རེད། ད་སི་རི་ཡ་དང་དེ་ཚོའི་སྐོར་ལ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་མ་ཟད་ཡིན་ན་ཅིག་གི་དེ་མ་ཡིན་པའི་རྒྱལ་ཁབ་གཞན་པ་འདི་ལས་འདི་ག་འདི་ལྷག་པར་དུ་ཡིན་ན་དེ་རིང་ཁ་སང་ཡིན་ན་ད་ཏུར་ཀི་གི་ད་སྲིད་འཛིན་ཨེར་ཏོ་ཝན་གྱི་ཡིན་ན་ཁོ་རང་ད་ཅིག་ཞེ་པོ་ཅིག་གི་ཁ་ཆེ་རྒྱལ་ཁབ་ནང་ལོགས་ཀྱི་ད་རྒྱལ་ཁབ་གཙོ་བོ་དེ་བྱེད་ཡག་གི་འབད་བརྩོན་ཞེ་པོ་ཅིག་འདུག་ཨང་། རེད། དེ་འདྲ་སོང་ཙང་ཤུགས་རྐྱེན་ངེས་ཅན་འབྱོར་སོང་འདུག་འདི་ག་དེ་དམིགས་བསལ་གཞན་པ་ཅིག་ག་རེ་ཟེར་ན་ཏུར་ཀི་དང་ཡིན་ན་ཨ་ནི་ཤིན་ཅང་གི་ཝུ་གུར་དེ་ཚོ་ཡིན་ན་མི་རིགས་གཅིག་པ་དང་སྐད་ཡིག་གཅིག་པའི་ཁོང་ཚོའི་འབྲེལ་བ་དེ་ལོ་རྒྱུས་དང་རིག་གཞུང་གི་འབྲེལ་བ་ཞེ་པོ་ཅིག་དམ་ཟབ་བྱས། འདི་ནས་དམིགས་བསལ་ཅིག་ག་རེ་ཟེར་ན་དེའི་སྔོན་ལ་ཡིན་ན་ཏུར་ཀི་དང་ཨ་ནི་ག་ཚོད་རེད་ཅིག་གི་རྒྱ་ནག་འབྲེལ་བ་དེ་འདྲའི་དམིགས་བསལ་ཡོད་མ་རེད་ལས། ཡིན་ནའི་ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཡིན་ན་ཨ་མི་རི་ཀ་དང་ཏུར་ཀི་གི་འབྲེལ་བ་དེ་ཏོག་ཙམ་ཕྲན་བུ་སྡུག་རུ་ཕྱིན་པའི་རྗེས་ལ་ཡིན་ན་དེ་རིང་ཁ་སང་ཡིན་ན་ཏུར་ཀི་དང་རྒྱ་ནག་འབྲེལ་བ་ཡག་པོ་ཞེ་པོ་ཆགས་པ་མ་ཟད་ཡིན་ན་ཉེ་དུས་རང་རྒྱ་ནག་གིས་ཏུར་ཀི་ལ་ཡ་ད་དཔལ་འབྱོར་དང་ཚོང་འབྲེལ་གྱི་དེ་ཚོ་ག་ཚོད་རེད་ཁེ་ཕན་དེ་ཤུགས་ཆེན་པོ་ཞེ་པོ་སྤྲད་བྱས་ཡིན་ན་དེ་རིང་ཁ་སང་ཏུར་ཀི་གིས་རྒྱ་ནག་ལ་གཟབ་གཟབ་ཞེ་པོ་བྱས་པའི་སྐབས་དེ། ཡང་ཏུར་ཀི་གིས་འདི་མར་ཐོན་ཡོང་བྱས་ཡིན་ན་རྒྱ་ནག་ལ་སྐྱོན་བརྗོད་དེ་ག་བྱས་པ་དེ་ཡིན་ན་ངས་བྱས་ན་དམིགས་བསལ་ཞེ་པོ་ཅིག་དང་དོན་སྙིང་ཞེ་དྲག་ཆེན་པོ་རེད་བསམ་གྱི་འདུག་རེད། རྒྱ་ནག་གི་དངུལ་ཁང་ཞིག་གིས་ཅིག་ཏུར་ཀི་གཞུང་ལ་ད་དཔེ་ཆ་ད་ཅིག་དུང་ཕྱུར་མང་པོ་ཅིག་གི་བུ་ལོན་བཏང་བཞག་རེད། དེ་ཁ་སང་ཁ་ཉིན་རང་གསར་འགྱུར་བཏང་སོང་ང་། ད་དེ་འདྲ་ཡིན་ན་ཁྱེད་ཞིག་གསུངས་སོང་དེ་ཏུར་ཀི་དང་ཤིན་ཅང་གི་ཡུ་གུར་བ་དེ་ཚོ་འབྲེལ་བ་དེ་ལོ་རྒྱུས་ཀྱི་སྟེང་ནས་ཡོད་ཡ་ཅིག་རེད་ཟེར་ནས་གསུངས་སོང་། ད་ལྟ་ཏུར་ཀི་ནང་ན་ཤིན་ཅང་གི་ཡུ་གུར་བ་ཡང་མང་པོ་ཅིག་འཚོ་སྡོད་བྱས་ཡོད་ས་རེད་བ། རེད། ད་ག་ཚོད་རེད། ང་ཚོ་སྔ་མོ་ཡིན་ན་གཅིག་གི་བོད་སྐད་ནང་ལ་བཤད་ན་ཏུར་ཀི་ཟེར་མཁན་དེ་རེད་བ། ད་ཏུར་ཀི་ཟེར་དུས་ཙམ་པ་རིགས་རིགས་བྱས་པ་ཡིན་ན་ཁོ་ཚོ་གཅིག་པ་རེད། དཔེར་ན་ཆ་ ཆ་བཞག་ན་ཁྱེད་རང་ཊར་ཀི་དོ་བ་ཕྱིན་བྱས་དོ་བ་ལམ་ཁ་ཁ་ལ་སྤྱིར་བཏང་ཊར་ཀི་གི་མི་གཅིག་ལ་ཡ་སྐད་ཆ་དྲིས་པ་ཡིན་ན། ད་ཊར་ཀི་ལོ་རྒྱུས་ཟེར་དེ་གང་ལ་ཡང་དཔེ་བྱས་ན་ཨི་སི་ཐན་བུལ་ཟེར་རྒྱལ་ས་དེ་ཚོ་ཡིན་ན་སྔ་མོ་ཅིག་རོམ་དང་དེ་ཚོ་མང་པོས་བཙན་འཛུལ་བྱས་ཏེ་རྒྱལ་ཁབ་མང་པོ་ཟིན་མྱོང་ཡོད་རེད་སྔ་མོ། ད་འདི་ད་ལྟའི་ཡིན་ན་ཕ་གིར་ཟིན་བསྡད་མཁན་ཊར་ཀི་ཟེར་མཁན་ཏུར་ཀི་གི་མི་ཅིག་ཡོད་རེད་པ། འདི་ཚོ་ཡིན་ན་ཁོ་རང་ཚོ་ད་མི་དཀྱུས་མ་འདི་སློབ་སྦྱོང་དང་ལོ་རྒྱུས་དང་ཞིབ་འཇུག་བྱེད་མཁན་མིན་པ་འདི་མི་ཞིག་ལ་སྐད་ཆ་དྲིས་པ་ནས་ད་ཅིག་ལམ་ཁར་ཅ་ལག་བཙོང་བསྡད་མཁན་གྱི་སྐད་ཆ་དྲིས་པ་ནས་ཁྱོད་ཚོ་ག་ནས་ཡོང་པ་རེད་ཟེར་ན་ང་ཚོ་ཤར་ཕྱོགས་ནས་ཡོང་པ་རེད་ཟེར་རེད། བྱས་ཙང་ད་ཏུར་ཀི་གི་མི་རིགས་དེ་ནི་ཁོ་རང་བསམ་བློའི་ནང་དེ་ཡིན་ན་ད་ལྟ་ཊར་ཀི་ལ་ཡོད་པའི་མི་རིགས་དེ་ནི་ཤར་ནས་ཡོང་པ་ཅིག་བསམ་བཏང་གི་ཡོད་པ་དང་། ད་དེའི་རྒྱུད་ཀྱི་མི་རིགས་དེ་འདྲ་མང་པོ་དཔེ་ཆ་བཞག་ན་ཤིན་ཅང་ནང་ཡོད་པའི་ཝུ་གུར་དང་ད་ག་ནང་བཞིན་ཨུ་ཛི་བེ་ཀི་སི་ཐན་ཟེར་མཁན་ད་ནི་སྔ་མ་ཨུ་རུ་སུ་ནས་རང་བཙན་ཐོན་པའི་དེ་ཚོ་གང་ག་ལོག་ཡིན་ན་ཁ་སང་ཏུར་ཀིའི་མི་རིགས་ཀྱི་རྒྱུད་པ་བྱས་ཡིན་པ་མ་ཟད་ཡིན་ན་ངས་ཤེས་ཡག་བྱས་པ་ཡིན་ན་དཔེ་ཆ་བཞག་ན། ཝུ་གུར་མི་གི་སྐད་རྒྱག་ཡ་ཁོ་ཚོའི་ཝུ་གུར་སྐད་དེ་ཡིན་ན་ཊར་ཀིའི་ནང་ཕྱིན་སྐད་བཤད་པ་ཡིན་ན་ག་ད་ལྟ་ང་རང་ཚོ་ལྟ་བུ་ལ་ཡ་གཅིག་གི་བོད་ནང་ལ་ལྟ་བུ་ལ་ཡ་ས་ཆ་མ་འདྲ་མ་འདྲ་གཅིག་གི་གོ་བརྡ་འཕྲོད་མ་འཕྲོད་ཏིག་ཏིག་ཡོང་གི་རེད་བ། ཡིན་ན་ལས་སྐད་དེ་རིགས་གཞི་དེ་གཅིག་པ་ཡིན་པ་འདྲ། བྱས་བྱས་ག་ད་ལྟ་ག་ད་མི་རིགས་གཅིག་པ་བྱས་བྱས་ཡིན་ན་ལོ་མང་པོའི་རིང་ལ་ཡ་ད་འདི་སྔོན་ལ་ཡ་ཨ་ནི། ད་ཤིན་ཅང་ནང་ལ་རྒྱ་ནག་གཞུང་གིས་ག་ཚོད་རེད་དྲག་གནོན་བྱས་པའི་སྐབས་ལ་ཡ་ཤིན་ཅང་མི་དེ་ཚོ་བྲོས་འགྲོ་མཁན་ཡིན་པ་ཡིན་ན་ཀེམ་བོ་ཌི་ཡ་དང་དེ་ཚོ་བརྒྱུད་བྱས་ཐའི་ལེན་བྲོས། ཐའི་ལེན་སླེབས་སོང་ན་ཨ་ནི་ཕ་གིའི་ཊར་ཀི་གི་གཞུང་ཚབ་ཁང་བར་དུ་སླེབས་ཐུབ་པ་ཡིན་ན་ཊར་ཀིའི་གཞུང་ཚབ་ཁང་གིས་གང་ལྟར་ཝུ་གུར་ཡིན་པ་དེ་གའི་ཚང་མ་ལོག་ཕ་གིར་ཡ་ཊར་ཀིར་བཏང་གི་ཡོད་པ་འདྲ། དེ་སྔོན་ལ་ཡ། ད་ཡིན་ན་ད་དེ་མཚམས་བཞག་བྱས་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱ་ནག་དང་ཊར་ཀིའི་འབྲེལ་བ་ཡར་ཕྱིན། ཝུ་གུར་ཁ་ཆེ་ཡང་དོ་བ་སི་རི་ཡའི་ནང་ལ་ཕྱིན། གནས་ཚུལ་འདི་བྱས་བྱས་དེ་ཚོ་ཡིན་ན་མཚམས་བཞག་པ་དེ་ལས་ཡིན་ནའི་ལས་ད་གང་ལྟར་ཝུ་གུར་མི་མང་མི་ད་ཕྱི་ལོགས་ལ་ཡོད་པའི་ནང་ལོགས་ནས་ད་ཁྱིམ་མཚེས་རྒྱལ་ཁབ་ཨུ་ཛི་བེ་ཀི་སི་ཐན་དང་ཨ་ནི་ད་ཧ་སི་ཁ་སི་ཐན་དང་དེ་ཚོ་ཕར་སྤོས་པའི་ཨ་ནི་ཕྱི་ལོགས་ལ་ཊར་ཀི་མང་ག་ཚོད་ཝུ་གུར་མང་ཤོས་ཅིག་ཡིན་ན་ཊར་ཀིའི་མི་མང་ཆགས་བསྡད་ཡོད་པ་འདྲ། དེ་ག་འདི་ངས་དེ་ད་གིན་གྱི་ག་ཚོད་འདི་ག་འདི་བློན་པོའི་བཟོ་འདྲ་ཅིག་གི་མ་ནས་ད་རིང་ཡིན་ན་ཊར་ཀིའི་གཞུང་གིས་བྱེད་དགོས་ཡག་གི་ག་ཚོད་རེད་ཅིག་རྒྱ་ནག་གཞུང་ལ་ཡ་ད་ཁ་གཏད་བཅག་དགོས་ཡག་གི་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་ཨ་ནི་ཊར་ཀིའི་ནང་ལོགས་ལ་ཡ། ད་ཊར་ཀི་གི་ཨ་ནི་ཕྱོགས་འགལ་སྲིད་དོན་ཚོགས་པ་ཡན་ཆད་ནས་ཚང་མ་ལོག་ག་ཡིན་ན་ཨ་ནི་ད་ཤིན་ཅང་ནང་ལོགས་ལ་ད་རེས་ཀྱི་བྱུང་བཞིན་པའི་གནས་ཚུལ་དེ་ཚོ་ཡིན་ན་ད་ཊར་ཀི་གཞུང་གིས་མ་བཤད་ན་ཁྱོན་འགྲིག་གི་མ་རེད། ང་རང་ཚོ་མི་རིགས་གཅིག་པ་དང་ཨ་ནི་རིག་གཞུང་གཅིག་པ་དང་དེ་ཚོ་རེད་ཅེས་བཤད་ཀྱི་འདྲ། འདི་ག་འདི་དམིགས་བསལ་ཡིན་ན་ཨ་ནི་ད་རིང་གི་ག་ཚོད་རེད་ཅིག་གནས་ཚུལ་ཐོན་ཡག་རྒྱུ་མཚན་གཙོ་བོ་དེ་ཡིན་ན་ཤིན་ཅང་གི་ཨ་ནི་གཞས་པ་གཞས་བཏང་མཁན་སྐད་གྲགས་ཆེན་པོ་ཨབ་ཏུ་ར་ཧིམ་ཧ་ཡེ་ཏི་ཟེར་མཁན་དེ་ཁོ་རང་ཡིན་ན་ཨ་ནི་ད་ག་འདྲ་བཀག་ཉར་ནང་ལོགས་ལ་ཡ་གྲོངས་པ་རེད་ཟེར་ཏེ་གནས་ཚུལ་ཐོན་པའི་རྗེས་ལ་ཡིན་ན་ཨ་ནི་ཊར་ཀི་གི་ད་ག་འདྲ་དེ་བས་ཡིན་ན་ད་གཞུང་གི་འདི་བྱས་ཁ་ཁ་བསྡད་བསྡད་ཐབས་མེད་པར་ཆགས་བྱས་རྒྱལ་ནང་གི་ཆབ་སྲིད་ཀྱི་གནོན་ཤུགས་ལ་ཡ་གཙོ་བོ་བསྟེན་བྱས་ཡིན་ན་ཨ་ནི་ད་རིང་སྐྱོན་བརྗོད་བྱས་ཡིན་ཟེར། ད་ཡིན་ན་ལས་རྗེས་ལ་ཡ་རྒྱ་ནག་གཞུང་ཟེར་ན་ཨ་ནི་གཞས་བཏང་མཁན་དེ་ཡིན་ན་ཁོ་རང་འདས་གྲོངས་སོང་ཡོད་མ་རེད་ཅེས་ད་ག་ཚོད་རེད་ཅིག་ཁོ་ཚོས་བརྙན་འཕྲིན་ཐུང་ཐུང་བསྟན་ཅིག་བྱས་སོང་ང་། བྱས་བྱས་ད་ག་འདྲ་གནས་ཚུལ་དེ་གའི་གང་ག་ལོག་ད་ཞེ་དྲག་གི་ཊར་ཀིའི་རྒྱལ་ནང་གི་གནས་ཚུལ་དང་འབྲེལ་བ་ཆེན་པོ་ཡོད་པ་ཅིག་རེད། ད་ཡུ་གུར་གྱི་ནང་གི་ཅིག་གཞས་བཏང་མཁན་ཨབ་ཏུ་ར་ཧམ་ཁོ་རང་ད་གཞས་ཅིག་བཏང་བ་ལ་དེ་ནས་ལོ་8་ཀྱི་ཁྲིམས་ཐག་བཅད་ནས་ལོ་གཉིས་པ་དེ་རེད་འདུག་རེད། ད་ཁོ་རང་གྲོངས་སོང་བ་རེད་ཟེར་ན་དེ་ལའང་རྒྱ་ནག་གཞུང་གིས་ལམ་སང་གཟའ་ཉི་མའི་ཉིན་ཅིག་ད་ལན་འདེབས་ཅིག་བྱས་ཡོད་རེད། ཡང་ན་ལན་འདེབས་བྱེད་མཁན་དེ་རྒྱ་ནག་ཕྱི་སྲིད་ལས་ཁུངས་མ་རེད། ཤིན་ཅང་གི་ཁོ་རང་ཚོ་གཞུང་དེ་ཡང་མ་རེད། པེ་ཅིན་ན་ཡོད་པའི་རླུང་འཕྲིན་ཁང་ཞིག་རེད་འདུག་དེ་ག་རེ་མཚོན་གྱི་ཡོད། ད་དེང་སང་དེ་ཚོ་དེ་ཚོ་མང་པོ་ཅིག་བྱེད་ཀྱི་འདུག་ག་ག་ཚོད་རེད་ཅིག་གི་དེར་གལ་སྲིད་འདི་བཤད་སྲོལ་ཅིག་ཡོད་རེད་འདུག་པ། འགྲོ་བ་མིའི་ཐོབ་ཐང་དང་འདི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཞིབ་འཇུག་བྱེད་མཁན་དེ་ཚོ་གང་ག་ལོག་གི་ཨ་ནི་ག་ཚོད་རེད་ཅིག་ངོས་ལེན་བྱེད་ཡ་དེ་ཨ་ནི་བརྙན་འཕྲིན་ཐོག་ལ་ངོས་ལེན་བྱེད་བཅུག་ས་དེ་དེ་སྔོན་ལ་ཡང་རྒྱ་ནག་ལ་ཟིན་པའི་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་དེ་ཚོ་གཅིག་ཞུ་དགོས་གཅིག་ག་ད་བཙོན་ཁང་ནང་ཡར་བཅུག་ཡ་བཀག་ཉར་བྱས་སྡུག་པོ་བཏང་ཚར་ཚར་བའི་རྗེས་ལ་ཡིན་ན་པར་ཆས་འཁྱེར་བྱས་ཡོང་བྱས་པར་རྒྱག་ག་ཡོང་ཙམ་པ་ད་ངོས་ལེན་མ་ཞུ་རང་ཞུ་རེད་པ། ད་ཡིན་ན་སྤྱིར་བཏང་བྱས་མི་རྒྱལ་སྤྱིའི་ཁྲིམས་ཐོག་ནས་བྱས་མི་དེ་ཚོ་ཡིན་ན་བྱེད་སྟངས་ཞེ་དྲག་སྡུག་ཅག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཧ་ལམ་ཅིག་འདོད་པ་བྱེད་སྟངས་དེ་ག་རེ་ཟེར་ན་འདོད་པ་ད་མི་བཙན་ཁྲིད་བྱས། བཙན་ཁྲིད་བྱས་པའི་རྗེས་ལ་ཡིན་ན་ཨ་ནི་པར་བརྒྱབ་བྱས་ཨ་ནི་སྐུ་མཁྱེན་ང་དངུལ་བཏང་རོགས། མ་བཏང་ན་ཁོ་ཚོས་བསད་པ་ཟེར་ལབ་པའི་བཟོ་འདྲ་ཅིག་དེ་ཚོའི་བྱེད་སྟངས་དེ་ཚོ་ད་གང་ལྟར་གཅིག་པུ་བརྩི་དགོས་རེད་མི་ཤེས། རྒྱལ་ཁབ་ཅིག་གི་ལུགས་མཐུན་རྒྱལ་ཁབ་ཅིག་གིས་བྱེད་ཡག་གི་ལས་ཀ་རྩ་བ་ཉིད་ནས་མ་རེད། རེད། ད་ལྟ་དེ་ད་ག་རེ་ཊར་ཀི་གཞུང་གིས་ཅིག་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་འདི་ལ་བརྟེན་ནས་ཅིག་ད་ཕྱིའི་རྒྱལ་ཁབ་ཁག་ན་ར་ཡང་ཤིན་ཅང་གི་ཡུ་གུར་བ་གི་ཐོབ་ཐང་དོན་གཉེར་བ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ར་དེ་ཅིག་ཧང་སང་ཡ་འདྲ་བོ་ཅིག་བྱུང་མེད་འགྲོ། བྱེད་སྟངས་མང་པོ་ཅིག་གིས་ད་དེ་སྔོན་ལ་ཡ་ཡིན་ན་ཅིག་གི་ཨ་མི་རི་ཀ་དང་ད་ཡུ་རོབ་རྒྱལ་ཁབ་ཁག་ཚོ་ཡིན་ན་སྐྱོན་བརྗོད་རྒྱ་ནག་གཞུང་སྐྱོན་བརྗོད་མང་པོ་ཅིག་ཡོད་རེད། ད་ཡིན་ནའི་ལས་ཅིག་ཞུ་དགོས་ཅིག་ལ་ཡ་ཡིན་ན་ཁ་ཆེའི་རྒྱལ་ཁབ་ནང་ལོགས་ནས་མ་ལེ་ཤི་ཡ་དང་ཨིན་རྡུ་ནི་ཤི་ཡ་གཞུང་རང་ག་དེ་ད་ག་ཤུགས་ཆེན་པོ་བཤད་གི་མི་འདུག་དེ་ལས་ཡིན་ནའི་རྒྱལ་ཁབ་དེ་གཉིས་ནང་ལོགས་ཀྱི་ཨ་ནི་ཁ་ཆེ་མི་མང་ཚོས་ཡིན་ན་ད་བར་ལ་ཡ་ད་ཤིན་ཅང་གནས་སྟངས་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་ཡ་དང་འདི་བྱས་མ་ཟད་ཡིན་ན་རྒྱལ་ཁབ་དེ་གཉིས་ཀྱི་གཞུང་ནས་ཕྲན་བུ་ཡིན་ན་ད་ཏོག་ཏོག་ཙམ་བཤད་གི་ཡོད་རེད། ད་ཡིན་ནའི་ལས་ད་ལྟ་བར་དུ་ཨ་ནི་མི་གང་ག་ལོག་ཟེར་ཡ་བྱས་ན་ད་དེ་བེད་དངོས་གནས་བྱས་ཁ་ཆེ་ཆོས་བྱེད་བཅུག་གོ་མ་རེད། དེ་འདྲས་བྱས་པའི་སྐབས་ལ་ཁ་ཆེ་རིག་གཞུང་མེད་པ་བཟོ་གོ་རེད། དེ་འདྲས་བྱས་པའི་སྐབས་ལ་ཡིན་ན་ད་འཛམ་གླིང་ནང་གི་ཁ་ཆེ་རྒྱལ་ཁབ་ཆེ་དེ་ཚོ་ཡིན་ན་ཁྱོན་ནས་ཁ་མ་གྲགས་དེ་ལ་ཡ་ཧང་སང་ཡ་རེད་ཟེར་བཤད་པའི་སྐབས་ལ་ཡ་ད་དེ་རིང་གི་ཏུར་ཀི་མར་ཐོན་བྱས་བཤད་པ་དེ་ཁོ་ག་ཚོད་རེད་ཅིག་གི་ཕྲན་བུའི་དོན་སྙིང་ཆེན་པོ་ཆགས་བསྡད་ཡོད་པ་འདྲ། ད་ག་ཚོད་རེད་ཅིག་རྒྱ་ནག་གཞུང་གི་ངོས་ནས་ད་རིང་ངས་བྱས་ན་འདི་ཨབ་ཏུ་ར་ཧིམ་ཧ་ཡ་ཏི་ནས་ཁོ་རང་དེ་གི་བརྙན་འཕྲིན་མགྱོགས་པོ་སྟོན་དགོས་ཁེལ་ཡ་ད་ཁོ་རང་ནས་ག་རེ་ཟེར་ན་ཏུར་ཀི་གི་ད་རིང་གི་གཏམ་བཤད་དེ་རྒོལ་གཏམ་དེ་ལ་ཡ་ཡིན་ན་དེ་གནད་འགག་ཆེན་པོ་ཡིན་པ་དེ་མཚོན་གྱི་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱ་ནག་གཞུང་གིས་དེ་སྔོན་ལ་ཡ་དོགས་པ་ཅིག་ལབ་ཟིན་པ་སྐྱག་རྫུན་བཤད་པ་རེད་དཀྲོག་གཏམ་རེད་ཟེར་འདི་ད་ག་བཞག་བྱུང་བ་ད་རིང་ཡིན་ན་དངོས་སུ་མི་དེ་དངོས་གནས་མར་སྟོན་དགོས་ཁེལ་བ་རེད། ད་སྟོན་དགོས་ཁེལ་བའི་རྗེས་དེ་ཡིན་ན་ད་ཕལ་ཆེར་ཁོ་རང་ད་ཕལ་ཆེར་ད་འདས་གྲོངས་སོང་ཡོད་ས་མ་རེད། དེ་ཕལ་ཆེར་སྐད་ཆ་དེ་བདེན་པ་ཡིན་ས་མ་རེད། ད་ཡིན་ན་སྐད་ཆ་བདེན་པ་མེད་ནའི་ལས་ཧང་སང་ཞིབ་མོ་བལྟས་དུས་ཡོད་མ་རེད་བསམ་འདུག་ག་རེ་ཟེར་ན་རྒྱ་ནག་གཞུང་གིས་གསང་བ་བྱས་ཕྱིར་ཅིག་མ་བཤད་དགོས་དུས་ཙམ་པ་ད་མི་ཚོད་དཔག་བྱས་མེད་ཕྱིར་བསྡད་ཡོད་མ་རེད། ད་ཡིན་ནའི་ལས་ཧང་སང་ཅིག་ག་རེ་འདུག་ཟེར་ན་གནས་ཚུལ་ཐོན་པའི་རྗེས་ལ་ཡིན་ན་ད་ཕྱི་རྒྱལ་ཡོད་པ་ཡུ་གུར་མི་རིགས་ག་ད་བརྒྱ་ཕྲག་མང་པོ་ཡིན་ན་ཁོ་རང་ཚོའི་ནང་མི་དེ་ག་དེ་ཡིན་ན་ད་གཞུང་གིས་ཁྲིད་བྱས་ག་པར་ཡོད་མེད་ཆ་ག་སོང་ཆ་མེད་ཆགས་བསྡད་ཡོད་པ་དེ་ག་དེ་དེ་ཚོའི་གང་ག་ལོག་གི་པར་འཁྱེར་བྱས་ཡོང་བྱས་མར་ཕྱིར་བཏོན་བྱས་ཡིན་ན་ངའི་ད་ག་ཡང་མི་ཊུ་ཟེར་བ་ད་འདི་སྔོན་ལ་ཡང་བུད་མེད་ཀྱི་ལས་འགུལ་ཆེན་པོ་བཙུགས་པ་ར། རེད། འདི་ནང་བཞིན་བྱས་མི་ཊུ་ཝི་གུར་ཟེར་བ་ང་ཡང་ད་ག་ནང་བཞིན་གྱི་ཝི་གུར་ཅིག་ཡིན། ངའི་ཨ་མ་ག་པར་ཡོད་རེད་ཨ་མའི་པར་གྱིས། ངའི་བུ་མོ་ག་པར་ཡོད་རེད་བུ་མོའི་པར་གྱིས། ངའི་པ་ཕ་ག་པར་ཡོད་རེད་པར་གྱིས། དེ་ཚོའི་པར་དེ་སྐུ་ཅིག་བྱུང་ན་རྒྱ་ནག་གཞུང་གི་བརྙན་འཕྲིན་དེ་བསྟན་རོགས་བྱེད་ཅེས་བྱས་བྱས་ད་ག་རང་ཁོ་རང་ཡང་ལས་འགུལ་ཞིག་དེར་གྱི་ཆགས་བསྡད་ཤག་རེད། ད་རྒྱ་ནག་གི་གཞུང་གིས་བཤད་ན་ཅིག་བཀག་ཉར་ཁང་དེ་ཚོ་ད་ཤིན་ཅང་ཡུ་གུར་བ་ས་ཡ་1་ལྷག་བཀག་ཉར་བྱས་ཡོད་ནའང་ཅིག་སློབ་སྦྱོང་བྱ་ས་དང་ལག་རྩལ་སྦྱོང་ས་ཡང་ཅིག་བསམ་བློ་ཐལ་སྐྱོད་པ་དེ་ཚོ་མེད་པ་བཟོ་གི་ཡིན་དེ་འདྲ་ལབ་གི་ཡོད་རེད་བ། ད་ཉེ་ཆར་ཁ་སང་ཁ་ཉིན་རྒྱ་ནག་གི་གསར་འགྱུར་གྱི་ནང་ཅིག་ཤིན་ཅང་ལ་ད་ཀྲུང་དབྱང་དབུས་གཞུང་ནས་ཅིག་ལས་བྱེད་གསར་པ་ཅིག་ཕར་མངགས་ཡོད་ཡ་གི་དེ་འདྲ་གི་གསར་འགྱུར་ཞིག་བཏོན་འདུག་ད་དེ་ག་ཡང་ཅིག་ཤིན་ཅང་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་ཇུས་འདི་ཚོ་ཅིག་མུ་མཐུད་དུ་འགྲོ་ཡ་ཅིག་མཚོན་གི་ཡོད་ན་མེད་ན། རེད། ད་ཅི་ཕྱིར་ཉིན་མ་གཉིས་གསུམ་ཅིག་གོང་ལ་ཡ་རྒྱ་ནག་གཞུང་གིས་ཡིན་ན་ཝང་ཅུན་ཀྲེན་ཟེར་མཁན་ཅིག་ཤིན་ཅང་ལ་ཡ་ཕ་གིའི་ཤིན་ཅང་གི་འགོ་ཁྲིད་ཀྱི་གྲས་ལ་ཡ་ད་འགོ་ཁྲིད་འདི་ཁྲེན་ཆོན་གོ་བརྗེ་པོ་རྒྱག་ག་མ་རེད། ཁྲེན་ཆོན་གོ་གི་འོག་ལ་ཡ་ཡིན་ན་དམར་ཤོག་ཚོགས་པའི་གི་དྲུང་ཆེའི་གྲས་ལ་ཡ་ད་ཁ་ཤས་ཡོད་རེད། འདིའི་གྲས་ལ་ཡ་བཏང་ཤག་ཟེར་ཡ་ལ་བྱས་པ་ཡིན་ན་ཁོ་རང་ཝང་ཅུན་ཀྲེན་ཟེར་མཁན་དེ་ཡིན་ན་ཞི་ཅིན་ཕིང་གི་ཞེ་དྲག་གི་ག་ཚོད་རེད་ཡིད་ཆེས་བྱེད་སའི་བློས་འགེལ་སའི་མི་ཅིག་དང་དེ་རིང་ཁ་སང་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་གོ་ས་མགྱོགས་མགྱོགས་ཡར་འཕར་འགྲོ་མཁན་ཅིག་རེད་ཟེར་བྱས་བྱས་བཤད་ཀྱི་འདུག་ངས་བྱས་ན་འདི་རེད་བསམ་གྱི་འདུག་ད་ཉུང་ཤོས་ལས་ཨ་ལས་ཁོ་ཕ་གིར་ཕྱིན་བྱས་སྲིད་བྱུས་ལ་ཡ་རྩ་བ་ཐོག་ནས་འགྱུར་ལྡོག་འགྲོ་གི་ཡོད་ནའི་མེད་ནའི་ལས་ད་རིང་གནས་ཚུལ་དེ་འདྲ་ག་རེ་ཐོན་པ་རེད་ཟེར་ན་གལ་སྲིད། ཕྱི་ལོགས་ཐོན་བཤད་པ་ནང་བཞིན་བྱས་བྱས་མི་དེ་ཡིན་ན་ཞི་ཅིན་ཕིང་གི་བློས་འགེལ་སའི་མི་ཅིག་ཡིན་པ་ཡིན་ན། དེ་ནས་ག་རེ་ཐོན་གྱི་ཡོད་རེད་ཟེར་ན་ད་ཕྱི་ནས་གང་ལྟར་གནོན་ཤུགས་སྤྲད་པ་འདིས་རྒྱ་ནག་གཞུང་གིས་ཤིན་ཅང་གནད་དོན་དེ་ལ་ཡ་གཟབ་གཟབ་བྱེད་ནས་ཟེར་ད་དོ་སྣང་བྱེད་དགོས་ཡ་དང་ད་འདི་ལ་ཡ་ཅིག་ལས་ཀ་དེ་ནན་པོ་བྱེད་དགོས་ག་འདི་ངས་ཡར་འགྲོ་གི་ཡོད་པའི་ད་ངེས་པ་དེ་ཡོད་མ་རེད་ལས་གང་ལྟར་འདིའི་གནོན་ཤུགས་དེ་ཤུགས་ཆེན་པོ་ཚོར་གི་ཡོད་པའི་རྟགས་མཚན་རེད་བསམ་གྱི་འདུག་རེད་ལགས་སོ། ད་ང་རང་ཚོ་ཀུན་གླེང་གི་ལས་རིམ་འདིའི་ནང་ཅིག་ཤིན་ཅང་གི་གནས་སྟངས་འདི་ཐེངས་མང་པོ་ཞིག་ལ་བགྲོ་གླེང་བྱས་ཡ་རེད། ཡང་ང་རང་ཚོའི་ཤིན་ཅང་གི་ཡུ་གུར་བ་འདི་གི་གནད་དོན་འདི་ཅིག་གལ་ཆེན་པོ་ཡིན་པ་དང་ང་རང་ཚོས་དོ་སྣང་བྱ་དགོས་ཡ་གི་དགོས་པ་རྒྱུ་མཚན་ད་ག་རེ་འདུག་ད་ག་ཚོད་རེད། ཡུ་གུར་མི་རིགས་ལས་དང་པོ་དེ་རྒྱ་ནག་ནང་ལོགས་ལ་ད་དེ་རིང་ཁ་སང་མི་རིགས་ཆེ་རེ་ཅིག་རྒྱ་མི་ཕ་བོད་པའི་མི་རིགས་ཆེ་རེ་ཅིག་སོག་པོ་བོད་པ་ཨ་ནི་ད་ཤིན་ཅང་ནང་གི་ཡུ་གུར་མི་རིགས་དེ་ཡོད་རེད། ད་མི་འབོར་ད་ག་འདི་ཁྱད་ཆོས་རེ་ག་ནས་བལྟས་པ་ཡིན་ན་ལས་གཙོ་བོ་ཅིག་གི་ད་ཁོ་རེ་ག་འདྲ་ད་ཤིན་ཅང་སྤེལ་བའི་ལས་འགུལ་དེ་ཚོ་ཡིན་ན་ང་ཚོ་དེ་ཚོ་འབྲེལ་བ་ཆེན་པོ་ཞིག་ཆགས་ཡ་དེ་གཏན་འཁེལ་བ་རེད་བསམ་གྱི་འདུག་ཕྱོགས་གཞན་པ་ཞིག་ནས་བསམ་བཏང་བ་ཡིན་ན་ད་ཤིན་ཅང་ཟེར་དུས་ང་རང་ཚོའི་ས་འབྲེལ་ཆགས་བསྡད་ཡོད་རེད། ད་བོད་དང་བོད་ས་འབྲེལ་ས་ཆེན་པོ་ཞིག་ཅིག་རེད་བ། ད་ལོ་རྒྱུས་སྒང་ལ་ཡ་མ་བསམ་བློ་བཏང་སྟེ་ད་ཡུ་གུར་དང་གཅིག་བོད་པ་གི་གོ་ས་ཉོས་མ་རེད། དང་པོ་དང་པོ་དཔེ་ཆ་བཞག་ཤིན་ཅང་ས་ཁོར་དེ་སྔ་མོ་ཡིན་ན་ད་བོད་པ་དང་འབྲེལ་བ་ཆེན་པོ་ཡོད་པའི་དེ་ཁྱེད་ཡ་དུས་ཚོད་སོག་པོ་ཞིག་ར་སོག་པོ་ཇུན་གར་རེད་ས་རེད། ཨ་ནི་བོད་ག་ཚོད་རེད། རྒྱ་མིས་མན་ཇུ་དེ་རྒྱ་མི་མ་རེད། མན་ཇུ་གོང་མ་ཨ་ནི་ཁང་ཤིས་གིས་ཕ་གིའི་ཤིན་ཅང་ཟིན་དགོས་ཡ་ཁོ་ར་ད་ཕ་གིའི་དམག་བཏང་བྱས་ཟིན་དགོས་ཡ་ཁོ་ར་རྒྱུ་མཚན་བོད་དང་འབྲེལ་བ་ཤོར་བ་རེད། འདི་སྐབས་དེ་ཡིན་ན་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་ཡིན་ན་ཨ་ནི་ཇུན་གར་རེད་དཔོན་པོ་ཡིན་ན་དགའ་ལྡན་གིས་ཡིན་ན་རྒྱལ་བ་རིན་པོ་ཆེའི་མཚན་ཐོག་བེད་སྤྱོད་བཏང་བྱས་ཡིན་ན་ཨ་ནི་མར་དམག་རྒྱབ་ཨ་ནི་གཞུག་གུ་དམག་དེ་ཡར་ཡོང་བྱས་ཨ་ནི་ད་ལྟ་ད་ཤིན་ཅང་ས་བཙུགས་རེད། ད་ཝུ་གུར་རང་དང་ང་ཚོ་འབྲེལ་བ་རེད་བསམ་བཏང་བ་ཡིན་ནའི་ལས་ག་ཚོད་རེད། ད་ཝུ་གུར་མི་གེ་མི་ག་ཚོད་རེད། བོད་དང་མ་འདྲ་མི་གེ་རྒྱ་མི་སྔོན་ལ་རྒྱ་མི་མི་གེ་བསྡད་བསྡད་པ་རེད། ཨ་ནི་དེའི་སྔོན་ལ་ཡ་ཝུ་གུར་གྱི་འགོ་ཁྲིད་ཨབ་ཏི་ཀིན་ཟེར་མཁན་ཅིག་ཁོ་རང་ད་ཞིབ་ཞེ་དྲག་དང་ཞེ་དྲག་གལ་ཆེན་པོ་རེད། ཁོ་རང་ཨ་ནི་རྒྱ་ནག་དམར་ཤོག་སླེབས་པའི་རྗེས་ལ་ཡིན་ན་བོད་ས་དེ་ཡང་དང་པོ་དེ་རྒྱ་གར་བོད་ཕྱིན་པ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཕ་གིའི་རྒྱ་གར་ལ་ཡ་བཙན་བྱོལ་ཕེབས་པའི་སྐབས་ལ་ཡིན་ན་ཨབ་ཏི་ཀིན་ཕ་གིར་སླེབས་ཚར་བ་རེད། ཤིན་ཅང་ནས་བོད་བྱས། རེད། སླེབས་མ་ཟད་ཡིན་ན་ཨ་ནི་ཕ་གིའི་སྐྱབས་མགོན་རིན་པོ་ཆེ་དང་པོ་ཕ་གིའི་རྒྱ་གར་འབྱོར་ཚར་གཅིག་ལ་རང་ཨབ་ཏི་ཀིན་ཕ་གིའི་སྐྱབས་མགོན་རིན་པོ་ཆེ་ཕ་གིའི་མཇལ་ཁ་བཅར་དེ་གའི་གང་ག་ཞུས་ཤག་ད་ དེ་མ་ཟད་ཡིན་ན་ངས་གོ་ཡག་བྱས་པ་ནི་གཞུག་གུ་ཨར་ཏུ་གན་ཁོ་རང་ཨ་ནི་ཏུར་ཀིར་ཕྱིན་བྱས་ཡིན་ན་ཨི་སི་ཏན་བུལ་གྲོངས་པ་འདྲ། འདི་གྲོངས་པའི་སྐབས་དེ་ཡིན་ན་ཏག་ཏག་ཨ་ནི་ཁོ་རང་ཕ་གིའི་ག་ཚོད་རེད་སྨན་ཁང་ནང་བྱས་ན་ན་སྡུག་ན་བའི་སྐབས་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་ཡུ་རོབ་ཐད་པའི་ཞོར་ལ་ཡ་ཡིན་ན་ཅིག་གསང་བའི་ཐོག་ནས་ཡིན་ན་ད་ང་ཚོ་འདི་མང་ཆེ་ཤེས་ཀྱི་ཡོད་མ་རེད། གསང་བའི་ཐོག་ནས་ཡིན་ན་ཨ་ནི་ཏུར་ཀི་ལ་ཡ་གནམ་གྲུ་བབས་བྱས་ཡིན་ན་ཨར་ཏུ་གན་སྨན་ཁང་ལ་ཡ་གཟིགས་ག་ཐད་པ་རེད་ཟེར་བྱས་ངས་གནས་ཚུལ་འདི་གོ་མྱོང་། ཕལ་ཆེར་བདེན་པ་ཡིན་པ་འདྲ། བྱས་ཙང་ད་འདི་འདིར་བལྟས་པ་ཡིན་ན་ག་ཚོད་རེད་ང་ཚོ་བོད་པ་དང་འབྲེལ་བ་འདི་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བསམ་འདུག་ལོ་རྒྱུས་འདི་ག་པར་བལྟས་པ་ཡིན་ན་ལས། རེད། ལགས་སོ། ད་ང་རང་ཚོས་མུ་མཐུད་དེ་ཡང་འདི་གི་ཐོག་ནས་དོན་དག་གསར་པ་ཡོང་ན་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ཆ་